ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་ར། ད་ང་རང་གི་སྐད་ཆ་ཁ་ཤས་ཅིག་བཤད་བསམ་སོང་། སྤྱིར་བཏང་ངས་སྔ་མ་ནས་སྐད་ཆ་བཤད་ཐུབ་ཀྱི་ཡིན་ར། ད་ག་རེ་རེད་ཟེར་ག་བྱས་ན་ང་རང་ཚོའི་བོད་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་ག་བྱས་ན་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་གི་ད་ང་ཚོ་ལ་ཆོས་དང་རིག་གཞུང་དེ་འདྲ་ཡོད་རེད་ར། སྐད་དང་ཡི་གེ་དེ་འདྲ་ཡོད་རེད། ང་ཚོ་ལ་ཆས་དང་ཆ་ལུགས་ལ་སོགས་པ་དེ་འདྲ་ཡང་ང་ཚོ་ལ་ཐུན་མོང་མ་ཡིན་པ་དེ་འདྲ་ཡོད་རེད་བ། ད་དེ་འཛམ་བུ་གླིང་སུ་གཅིག་ལ་མེད་པ་གི་ག་རེ་ཟེར་ག་བྱས་ན་ང་རང་ཚོ་ལ་ཐུན་མོང་མ་ཡིན་པ་དེ་འདྲ་ཡོད་རེད་ད། ད་དེ་ལྟ་བུ་གི་ཆོས་དང་རིག་གཞུང་དེ་ད་རྒྱལ་ཁབ་གཞན་པ་དེ་འདྲ་ལ་རིག་གཞུང་ཡོད་མ་རེད་ལབ་གི་མེད་རེད་ད། ཨ་རི་དང་ཡུ་རོབ་ལ་སོགས་པ་དེ་དག་ཐམས་ཅད་ལ། ཡིན་ན་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་འདྲ་བོ་དང་སྐད་དང་ཡི་གེ་འདྲ་བོ་དང་ག་རེ་ཟེར་གི་རེད། ང་རང་ཚོ་གི་རྒྱན་དང་ཆ་ལུགས་འདྲ་བོ་དེ་འདྲའི་ཐུན་མོང་མ་ཡིན་པ་ཅིག་ད་འཛམ་གླིང་གཞན་པ་ཚང་མ་ཧ་ལས་ཧང་སང་བསྡད་དགོས་ཀྱི་དེ་འདྲ་ཅིག་ད་ང་ཚོ་ལ་ཡོད་ར། ཡིན་ན་ཡང་ང་རང་ཚོ་གི་དེ་རིང་ཁ་སང་བཙན་བྱོལ་སྤྱི་ཚོགས་ནང་ལ་ཡོང་གི་བོད་པ་དེ་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་ར། ངས་རྫུན་མ་མིན་ད། བཙན་བྱོལ་སྤྱི་ཚོགས་ནང་ལ་ཡོང་གི་བོད་པ་དེ་ཚོ་དེའི་ནང་ནས་དམིགས་བསལ་གྱི་ད་ལྟ་ང་ཚོ་བརྙན་ཐུང་བཟོ་བསྡད་མཁན་དེ་འདྲ་འདུག་སྤྱི་ཚོགས་དྲ་ལམ་ཁག་ལ་ཡང་བརྙན་ཐུང་བཟོ་བསྡད་མཁན་དེ་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ན། ཁ་ནས་ག་རེ་བྱེད་ཀྱི་འདུག་ལབ་ན། ཨ་མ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 ། བོད་ནང་ལ་ཡོང་མཁན་བོད་པ་དེ་ཚོ་སོ་སོ་ལ་སྐད་ཡིག་གི་རང་དབང་ཡོད་མ་རེད། འོ་ཡ། སོ་སོ་གི་ག་རེ་ཟེར་ག་ན། སོ་སོ་ལ་ཡི་གེ་སྦྱོང་ཡ་དང་སོ་སོ་བོད་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཡ་ལ་རང་དབང་ཡོད་མ་རེད། ཁོ་ཚོ་སྙིང་རྗེ། ད་དེ་ཚོ་དཔེ་མ་ཚད་ཀྱི་ཐབས་སྐྱོ་བོ་རེད། ཨ་འདྲ་ལབ་ག་ཅིག་འདུག་ཁོ་རང་ཚོ་ད་ལྟ་རང་དབང་ལུང་པ་བསྡད་དུས་ཡ་སྐབས་སུ་ཨ་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་འདུག་ལབ་ན། ཁོ་རང་ཚོ་བོད་ཀྱི་རིག་གཞུང་ལ་ཡ་དེ་ལྟ་རྦད་དེ་རྐང་པ་འོག་ལ་མནན་གྱི་འདུག་ད་ཁོ་ཚོ་དངོས་གནས་དྲང་གནས་དེའི་ནང་ནས་གཙོ་བོ་དེ་ད་ལྟ་ང་ཚོ་བོད་པ་ནང་ལ་བརྙན་ཐུང་བཟོ་བསྡད་མཁན་མང་པོ་ཞིག་འདུག་ཨ། བརྙན་ཐུང་བཟོ་བསྡད་མཁན་མང་པོ་ཞིག་འདུག་དཔེ་ལ་བསམ་བློ་ཅིག་གཏོང་ག་བྱས་ན། ད་བརྙན་ཐུང་བཟོ་བསྡད་མཁན་དེ་ཚོ་མིང་བཏོན་མ་ཐུབ་མཁན་ཁོ་ཅིག་མི་འདུག་ང་ཚོ་རྒྱ་གར་ཤར་ཕྱོགས་ནུབ་ཕྱོགས་ལྷོ་ཕྱོགས་བཙན་བྱོལ་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་མཁན་གྱི་བོད་པ་དེ་ཚོ་གི་ད་རྒན་པ་ཡིན་ན་རེད། ལོ་ཆུང་ཆུང་ཡིན་ན་རེད། ཚང་མ་གི་ད་ནམ་ཉིན་མཚན་མེད་པ་ཅིག་ལ་ག་རེ་ཟེར་ག་བྱས་ན་ང་རང་ཚོ་བོད་ཀྱི་རིག་གཞུང་དེ་མར་རྩ་མེད་འགྲོ་ཡ་ཅིག་ལ་ཁོ་རང་ཚོ་གི་ད་ལས་ཀ་ད་ག་རང་བྱེད་ཀྱི་འདུག་ཁ་ནས་ད་ཁོ་ཚོ་ག་རེ་ཟེར་ང་ཚོ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་ཅིག་རེད། ཨ་འདྲ་ལབ་ག་བྱས་དོན་དག་རྡོག་རྡོག་ཁོ་ཚོ་ག་རེ་བྱེད་ཀྱི་འདུག་ཁོ་ཚོ་གི་ང་ཚོ་གི་ད་ང་ཚོ་གི་བོད་ཀྱི་ག་རེ་ཟེར་ག་བྱས་ན། ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་ང་ཚོ་ཆས་གོས་དེ་འདྲ་ཡོད་ར། ཆས་གོས་དེ་ཚོ་ད་ཁོ་ཚོ་སྔ་མ་ནས་གཡུག་ཚར་རེད། ད་ཉི་མ་རྟག་པར་ད་དབྱིན་ཇི་སྨྱོན་པ་གི་གོས་ཐུང་གོན་ནས་འགྲོ་བསྡད་ཡོད་ར། ཁོ་ཚོ་དབྱིན་ཇི་སྨྱོན་པ་གོས་ཐུང་གོན་ནས་འགྲོ་བསྡད་ཡོད་ར། ད་དེ་གོང་ལ་བོད་ནང་གི་བོད་ཀྱི་ད་ཐུན་མོང་མ་ཡིན་པའི་རྒྱན་ཆ་དང་དེ་འདྲ་ཡོད་ར། འདི་བོད་པ་རེད་ལབ་ངོ་ཤེས་པ་བོད་མདོ་དབུས་ཁམས་གསུམ་གྱི་རྒྱན་ཆ་དང་དེ་འདྲ་ཡོད་ར། དེ་ཚོ་ད་ཁོ་ཚོ་སྔ་མ་ནས་གཡུག་ཚར་རེད། ད་དེ་ཚོ་རྩ་ནས་ཡོད་མ་རེད་ར། ད་དེ་གཡུག་ཡ་དེ་ཡང་དངོས་གནས་དྲང་གནས་ཀྱི་མི་རིགས་གཞན་པ་ཅིག་ལ་ང་ཚོ་ལས་ཡག་ག་གི་གོས་ལོག་དེ་འདྲ་གོན་ཡ་ཡོད། ང་ཚོ་ལས་ཡག་ག་གི་རྒྱན་ཆ་དེ་འདྲ་བཏགས་ཡོད་པ་ལ་བརྟེན་ནས་གཡུག་རྒྱུ་མ་རེད། ད་ཡིན་ན་ཁོ་རང་ཚོ་གི་སོ་སོ་གི་ཡག་པོ་དེ་ཡག་པོ་ཡིན་པ། ཡག་པོ་ཡིན་པ་དེ་ཧ་མ་གོ་བ་ཅིག་མི་གཞན་པ་གི་ཡག་པོ་མ་ཡིན་པ་དེ་ཡག་པོ་ཡིན་པ་བསམ་བློ་བཏང་ནས་ཁོ་རང་ཚོ་དེ་འདྲ་བྱེད་ཀྱི་འདུག་རྫུན་མ་མིན་ད་ད་རེད། ཨ་ནི་ཁོ་རང་ཚོ་ད་ང་རང་ཚོ་ག་རེ་ང་ཚོ་བོད་པ་ཡིན་ལབ་ཡ་དེ་ལ་ག་རེ་བསྟན་ཡ་ཡོད་རེད་ལབ་ན། ད་ང་རང་ཚོ་གི་སྐད་དང་ཡི་གེ་ག་རེ་ཆོས་དང་རིག་གཞུང་ཟེར་བ་དེ་ཚོ་བསྟན་ཡ་ར། དེ་ཚོ་ཚང་མ་ཁོ་ཚོ་གི་ད་བོད་ཀྱི་གོས་ལོག་གོན་ཡ་དང་བོད་ཀྱི་རྒྱན་ཆ་བཏགས་ཡ་ལ་སོགས་པ་ག་རེ་ཡིན་ན་ཅིག་དེ་ཚོ་ཚང་མ་དེ་གཡུག་ཚར་རེད། ད་ཁོ་ཚོ་གི་རྦད་ཁོ་རང་ཨ་ནི་དེ་ད་སྔ་མ་ནས་གཡུག་ཚར་རེད། ད་ཉི་མ་རྟག་པར་དབྱིན་ཇི་སྨྱོན་པ་གོས་ལོག་གོན་ནས་འགྲོ་བསྡད་ན་ང་ཚོ་ཧ་གོ་འདི། བཙན་བྱོལ་སྤྱི་ཚོགས་ནང་ལ་ཡོང་མཁན་བོད་པ་དེ་ཚོ་མང་ཆེ་གི་ལོ་གསར་དང་ཅིག་འཁྲུངས་སྐར་དུས་ཆེན་དང་ཨ་འདྲ་འདྲ་བོ་ཅིག་ལ་ཅིག་བོད་པ་གི་གོས་ལོག་འདྲ་བོ་ཅིག་གོན་དགོས་ཀྱི་མ་གཏོགས་གཞན་པ་ད་ལམ་སང་དཔེ་བཞག་ཡ་ཅིག་བསམ་བློ་གཏོང་། ད་ང་ཚོ་བོད་པ་གི་གོས་ལོག་ཡིན་ན་ལམ་སང་དཔེ་བཞག་ཡ་ཅིག་ར། ཨ་ནི་དེ་ནང་བཞིན་ང་ཚོ་གི་བོད་པ་གི་ཅིག་ང་ཚོ་བོད་ནང་གི་བྱེད་སྟངས་འདྲ་བོ་ཅིག་ཡོད་ར། ང་ཚོ་བོད་པ་གི་བོད་མདོ་དབུས་ཁམས་གསུམ་ང་རང་ཚོ་གི་བྱེད་སྟངས་ཅིག་ཡོད་ར། ཁ་ལག་ཟ་སྟངས་ཡིན་ན་རེད། ང་རང་ཚོ་གི་ཅིག་དེ་ཚོ་ཚང་མ་དེ་ཁོ་རང་ཚོ་གི་དཔེ་མ་ཚད་མཐོང་ཆུང་བཏང་བཞག་ད་རྦད་དེ་མཐོང་ཆུང་བཏང་ནས་ད་དབྱིན་ཇི་གི་བྱེད་སྟངས་དང་ནུབ་ཕྱོགས་ཕྱི་རྒྱལ་གི་བྱེད་སྟངས་ཅིག་ར། དེ་ཚོ་པུ་ར་དཔེ་ཡག་པོ་བརྩིས་ནས་ཁོ་ཚོ་གི་ཨ་ནི་ཁོ་ཚོ་གི་ཅིག་ང་ཚོ་ད་ང་ཚོ་དེ་ཚོ་ཚང་མ་གཡུག་ཚར་བའི་རྗེས་ལ་ད་ཁོ་ཚོ་ཁ་ནང་ལ་བོད་སྐད་ཅིག་ལྷག་ཡོད་རེད། ད་བོད་སྐད་ཅིག་དེ་བོད་སྐད་དེ་ཁོ་ཚོ་གི་ད་ཁག་འདྲ་མི་འདྲ་ལ་བཞག་ནས་ཨ་ནི་མཚམས་མཚམས་ནས་ད་ང་བོད་སྐད་གཙང་མ་རྒྱག་ཤེས་ཀྱི་མི་འདུག་ལབ་ཡ་འདྲ་བོ་དང་། བོད་པ་ཡིན་ན་བོད་སྐད་གཙང་མ་རྒྱག་མི་ཤེས་པ་ག་རེ་ཤེས་ནས་ཆགས་རེད། ད་དབྱིན་ཇི་གཅིག་གིས་ང་དབྱིན་ཇི་སྐད་གཙང་མ་རྒྱག་མི་འདུག་ལབ་ན་ཨ་འཇོག་འགྲོ་གི་རེད་པས། རྒྱ་མི་གཅིག་གིས་ང་རྒྱ་སྐད་གཙང་མ་ཤེས་ཀྱི་མི་འདུག་ལབ་ན་ཨ་འཇོག་འགྲོ་གི་རེད་པས། སོ་སོ་བོད་པ་མ་ཡིན་ན་ང་ལབ་ཡ་ཡོད་ར། ང་ད་ལྟ་བོད་སྐད་ཡག་པོ་ཞེ་དྲག་ཤེས་ཀྱི་མེད་ད་ལབ་ཆོག་གི་རེད་དེ། དེ་རིང་ཁ་སང་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་དེ་ཚོ་དཔེ་མ་ཚད་འཇོག་ཚ་བོ་འདི་ལ་ཕ་གི་ནས་བོད་པ་གཅིག་གིས་བོད་སྐད་གཙང་མ་ཅིག་རྒྱག་ག་ཅིག་ཨ་མ་རྒན་ཁོ་བོད་སྐད་དཔེ་གཙང་མ་འདུག་ལབ་གི་འདུག་ཕ་ཁྱོ་མི་དེ་བོད་པ་མ་ཡིན་པ་ནང་བཞིན་ལབ་གི་འདུག་ད། ཨ་ནི་ད་ང་ཚོ་མི་གཞན་པ་ཅིག་དབྱིན་ཇི་མི་གཅིག་ཕ་གི་ལ་སླེབས་ནས་ངས་ལབ་རེད། ཨ་མ་གི་དབྱིན་ཇི་དེ་དབྱིན་ཇི་སྐད་དཔེ་གཙང་མ་རྒྱག་གི་འདུག་ལབ་ན་མི་དེ་ཚོ་ག་ལབ་རེད། ཁྱོད་སྨྱོན་པ་རེད། དབྱིན་ཇི་གིས་དབྱིན་ཇི་སྐད་གཙང་མ་མ་རྒྱག་ན་ག་རེ་རྒྱག་གི་རེད། དབྱིན་ཇི་གིས་དབྱིན་ཇི་སྐད་གཙང་མ་རྒྱག་ཡིན་པ་ར་ལབ་གི་ར། ཨ་ནི་ང་རང་ཚོ་བོད་པ་དེ་ཚོ་སོ་སོའི་སྐད་དེ་དཔེ་སོ་སོ་མ་ཡིན་པ་ནང་བཞིན་སྐད་ཆ་ག་དུས་བཤད་ན་སོ་སོ་མི་རིགས་གཞན་པ་ཅིག་ཡིན་མདོག་མདོག་བཤད་གི་འདུག་ག་རེ་ཟེར་ན་ཨ་མ་བོད་པ་གི་གོས་ལོག་ཅིག་དང་བོད་པ་གི་རྒྱན་ཆ་དེ་ནས་མཐོང་ན་ཨ་མ་ཤི་ནོ་ཚ་ལ་དཔེ་ལྗིད་ཁོག་ཚ་ལ་ག་རེ་རེད་ཕ་གི་ཨ་འདྲ་ལབ་ཡ་འདྲ་བོ་དང་། ཨ་ནི་ང་རང་ཚོ་གི་བོད་པ་གི་སྐད་ཆ་ཅིག་བོད་གི་ད་ང་ཚོ་བོད་གི་སྐད་ཆ་ཡོད་ར། ཨ་མདོ་སྐད་ཆ་དང་ཁམས་པ་སྐད་ཆ་ང་ཚོ་ལ་སྐད་ཆ་དཔེ་ཡག་པོ་དེ་འདྲ་ཡོད་ར། ང་ཚོ་ལ་ཐུན་མོང་མ་ཡིན་པའི་གི་བོད་མདོ་དབུས་ཁམས་གསུམ་གི་སྐད་ཆ་དེ་འདྲ་གོ་ཡ་ག་ས་སྐད་དེ་འདྲ་གོ་ཡ་ག་ས་ཨ་མ་ཁོའི་མི་འདི་དཔེ་ཁྲ་ག་ལ་ཟེར་ན་སོ་སོ་བོད་པ་མ་ཡིན་པ་ནང་བཞིན་སོ་སོ་ཧ་ལམ་མ་སོང་ན་དབྱིན་ཇི་ལུང་པ་དང་ཅིག་རྒྱ་གར་ལུང་པ་མི་དེ་འདྲ་ཡིན་པ་ནང་བཞིན་འདྲ་ཞིག་འདུག་ད། ད་དངོས་གནས་དྲང་གནས་གི་ཅིག་ སོ་སོ་གི་སྐད་རྩ་བ་ནས་མ་ཡིན་པའི་སོ་སོ་གི་བོད་དང་བོད་ཀྱི་རིག་གཞུང་དང་དེ་ཚོ་ལ་རྩ་བ་ནས་འབྲེལ་བ་མེད་མཁན་གྱི་ནུབ་ཕྱོགས་དབྱིན་ཇི་སྨྱོན་པ་གི་སྐད་དེ་འདྲ་རྒྱག་ཡ་སྐབས་སུ་ཨ་ནི་ཁོ་ཚོ་གི་ད་དེ་དཔེ་ཡག་པོ་འདུག་གོ་གི་འདུག་གོ་གི་ཡོད་མདོག་མདོག་ཅིག་ར། ཨ་ནི་ཉི་མ་རྟག་པར་སོ་སོ་བོད་སྐད་ཆ་འཇོག་ཅིག་རྒྱག་གི་ར། བོད་སྐད་ཆ་འཇོག་དེའི་ནང་ལོགས་ལ་ཚང་མ་དབྱིན་ཇི་སྐད་སྤྲད་སྤྲད་བཏང་ར། དབྱིན་ཇི་སྐད་ཏག་ཏག་སྤྲད་སྤྲད་བཏང་ན་དེ་འདྲ་ཅིག་འདུག་གི་ཟེར། ཁོ་ཚོ་ག་འདྲའི་སྡུག་ཅག་འདུག་དཀོན་མཆོག་གསུམ། ད་དུང་གི་ཁོ་ཚོ་མ་འོངས་པ་ཅིག་བོད་ནང་ལ་ཕལ་ཆེར་མ་ལོ་ན་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་སྐད་དང་ཡི་གེ་དེ་ཚོ་གི་ཅིག་རང་དབང་ཡོད་མ་རེད་མ་གཏོགས། ཁོ་ཚོ་གི་ད་རང་དབང་ཡོད་ན་ད་ཁོ་ཚོ་གི་ད་སྲུང་སྐྱོབ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་ཅིག་འདུག་ཁོ་ཚོ་ངོ་ཚ་ཡི་གི་སྐད་ཆ་རེད། ད་དངོས་གནས་བཤད་ན་ཁོ་ཚོ་བོད་པ་ལ་རྩ་ནས་དགའ་གི་མི་འདུག་ངས་རྫུན་མ་མིན་ད། རྒྱ་གར་ལུང་པ་ལ་ཡོང་མཁན་དང་ཕྱི་རྒྱལ་ལུང་པ་ཡོང་མཁན་བོད་པ་དེ་ཚོ་བོད་པ་བོད་ལ་ང་ཚོ་བོད་ཀྱི་ད་བོད་ཀྱི་སྐད་ལ་ནི་དགའ་གི་མི་འདུག་བོད་ཀྱི་གོས་ལོག་ན་དགའ་གི་མི་འདུག་བོད་ཀྱི་རྒྱན་ཆ་ལ་དགའ་གི་མི་འདུག་བོད་ནང་གི་ལྟད་མོ་ལ་ནི་དགའ་གི་མི་འདུག་བོད་ལ་རྩ་ནས་དགའ་གི་མི་འདུག་ཁོ་ཚོ་ག་རེ་དགའ་ཚོ། ཁོ་ཚོ་དབྱིན་ཇི་ལ་དགའ་གི་འདུག་ཕྱི་རྒྱལ་ལུང་པ་ནུབ་ཕྱོགས་ཀྱི་བྱེད་སྟངས་དེ་ལ་དགའ་གི་འདུག་དེ་འདྲའི་དགའ་ན་ད་ཁོ་རང་ཚོ་ཁ་སོང་ནས་བཤད་ན་འགྲིག་གི་འདུག་ང་ཚོ་རྒྱ་མིས་བོད་ནས་ང་དེ་འདྲ་བྱས་ན་བོད་ཀྱི་རིག་གཞུང་དེ་ཚོ་རྩ་མེད་གཏོང་མ་གཏོང་མེད། བོད་ཀྱི་ངོ་བོ་དེ་ཚོ་མི་རིགས་གཞན་པ་ལ་འགྱུར་མ་འགྱུར་མེད། ང་ཚོ་བོད་ལ་དགའ་གི་མེད་ཟེར་ན་ལབ་ན་འགྲིག་གི་འདུག་ཡང་མཚམས་མཚམས་དགའ་གི་ཡོད་མདོག་མདོག་འདྲ། འཁྲུངས་སྐར་དུས་ཆེན་འདྲ་བོ་དང་གསུམ་བཅུའི་དུས་དྲན་འདྲ་བོ་དེ་འདྲ་ལ་ཁོ་ཚོ་བོད་ཆས་འདྲ་བོ་ཅིག་གོན་ནས་སྐར་མ་5་ཙམ་ཆུ་ཚོད་ཕྱེད་ཀ་ཙམ་ཕར་སླེབས་ཁ་བྱས་ན་བོད་ཆས་འདྲ་བོ་གོན་ཁ་བྱས་ན། ང་ཚོ་བོད་པ་ཡིན། ཨ་ནི་ང་ཚོ་བོད་ལ་ག་རེ་སྐད་དང་ཡི་གེ་གི་རང་དབང་ཡོད་མ་རེད། ང་ཚོ་བོད་པ་གི་ག་རེ་རིག་གཞུང་ཚང་མ་ཉམས་འགྲོ་གི་རེད་ཟེར་ནས་མི་གཞན་པ་གི་རྒྱལ་ཁབ་གི་མདུན་ལ་སྐད་རྒྱག་ཁ་ཅིག་འདུག་དེ་ནས་སྐར་མ་5་ཙམ་ཅིག་འགྲོ་ཚར་རྗེས་ལ་ཡང་ཁོ་རང་ཚོ་ཚང་མ་མར་ཕུད་ར། དཀོན་མཆོག་གསུམ། བོད་ཆས་ཚང་མ་མར་ཕུད། དབྱིན་ཇི་གི་གོས་ཐུང་གོན། སྐྲ་སེར་པོ་ཚང་མ་སྐྲ་ཚང་མ་སེར་པོ་བྱས། དེ་ནས་བོད་སྐད་ཀྱི་ནང་ལ་དབྱིན་ཇི་སྐད་དེ་འདྲ་སྤྲད་སྤྲད་བཏང་ནས་ར། ཨ་ནི་དེ་ཁ་ཤས་ཀྱིས་ནི་དབྱིན་ཇི་སྐད་མ་གཏོགས་རྩ་ནས་མ་བརྗེད་པ་བྱས་དེ་འདྲ་བྱས། ད་ག་ནས་ཁོ་ཚོ་དཔེ་མ་རེད་འདུག་ད་རྒྱ་གར་ལུང་པ་ཕྱི་རྒྱལ་ལུང་པ་གི་བོད་པ་དེ་ཚོ་ག་རེ་བྱས་ལབ་ན། སྐད་གཞན་པ་དེ་ཚོ་ལ་ཡང་ཁོ་ཚོ་མཐོང་ཆུང་བྱེད་ཀྱི་རེད། ད་གལ་སྲིད་ང་ཚོ་བོད་སྐད་ནང་ལ་ནེ་པ་ལི་སྐད་འདྲ་བོ་ཅིག་དང་ཡང་ག་རེ། ཨ་འདྲ་སྐད་གཞན་པ་དེ་འདྲའི་སྤྲད་སྤྲད་བཏང་ན་ང་ཚོ་ཨ་མ་ག་རེ་སྐད་རེད། ད་དེ་ཁོ་ནེ་པ་ལི་སྐད་རྒྱག་གི་འདུག་ཨ་འདྲ་ལབ་ཁ་ཅིག་འདུག་ད། ཨ་ནི་དངོས་གནས་བཤད་ན་ང་རང་ཚོ་རྒྱ་གར་ལུང་པ་བསྡད་མཁན་བོད་པ་དེ་ཚོ་ང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་རེད་ད། རེད་བ། གཅིག་ན་ང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་རེད། རེད་བ། གཉིས་པ་དེ་ནི་ག་རེ་ཟེར། ང་ཚོ་བོད་པ་རེད། ང་ཚོ་བོད་པ་རེད། དེ་འདྲ་ཡིན་པའི་སྐབས་སུ་ད་ཁོ་རང་ཚོ་ཁྱོད་རང་ཚོ་ཅིག་རྒྱ་གར་ལུང་པ་རྒྱ་གར་སྐད་འདྲ་བོ་ཅིག་མཚམས་མཚམས་ཅིག་རྒྱག་ན་ད་རྒྱ་གར་ལུང་པ་ལ་བསྡད་ཡོད་དུས་གང་ལ་དེ་འདྲ་རེད་མ་གཏོགས། དབྱིན་ཇི་སྐད་རྒྱག་དགོས་ཡ་མི་འདུག་ག་ང་ཚོ་དབྱིན་ཇི་ལུང་པ་ལ་བསྡད་མེད། དབྱིན་ཇི་དེ་ས་རྒྱ་མཚོ་ཕར་ཁ་ལ་ཡོད་རེད་བ། ཡིན་ནའང་དབྱིན་ཇི་སྐད་རྒྱག་དགོས་ཡ་མེད་པ། དེ་ནང་བཞིན་ང་ཚོ་དབྱིན་ཇི་གི་བྱེད་སྟངས་དེ་ཚོ་བྱེད་དགོས་ཡ་མེད་པ། ང་ཚོ་བོད་སྐད་ནང་ལ་སྐད་དེ་འདྲའི་སྤྲད་སྤྲད་ད་མ་བཏང་ན་ཡག་གི་རེད། དངོས་གནས་བྱས་ན་མཚམས་མཚམས་ད་སྐད་འདྲ་བོ་ཤོར་བ་ཡིན་ནའང་རྒྱ་གར་སྐད་འདྲ་བོ་དང་བལ་ཡུལ་སྐད་འདྲ་བོ་དེ་འདྲ་ཤོར་སྲིད་པ་རེད། ང་ཚོ་རྒྱ་གར་དང་བལ་ཡུལ་ལ་བསྡད་ཡོད་རེད། རེད་བ། སྐད་འདྲ་བོ་ཤོར་སྲིད་པ་རེད། དབྱིན་ཇི་སྨྱོན་པ་སྐད་ག་རེ་བྱས་ན་ཤོར་གི་རེད། ཤོར་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་ཁོ་ཚོ་ས་རྒྱ་མཚོ་ཕར་ཁ་ལ་བསྡད་ཡོད་རེད། ང་ཚོ་ས་རྒྱ་མཚོ་ཚུར་ཁ་ལ་བསྡད་ཡོད་རེད། ཡིན་ནའང་ཁོ་རང་ཚོ་གི་དཔེ་སྡུག་ཅག་བྱས་ནས་བོད་པ་གི་འདི་གཞིས་ཆགས་ཟེར་འདི་རྒྱ་གར་ལུང་པ་འདི་གི་བོད་པ་མི་དེ་ཚོ་ཚང་མ་དབྱིན་ཇི་ལ་སྐད་དགའ་ནས་ཤི་འགྲོ་གི་འདུག་ད་དབྱིན་ཇི་ལ་ཅིག་དགའ་ནས་ཤི་འགྲོ་གི་འདུག་ང་རང་ཚོ་བོད་པ་ནི་བོད་པ་དེ་ནི་བརྙན་ཐུང་བཟོ་མཁན་དེ་འདྲའི་གི་བོད་སྐད་ནང་ལ་དབྱིན་ཇི་སྐད་དེ་འདྲའི་སྤྲད་སྤྲད་བཏང་ནས་དབྱིན་ཇི་གི་བྱེད་སྟངས་བྱེད་དེ་འདྲའི་འདྲ་མི་འདྲ་བྱེད་ཡ་སྐབས་སུ་ཁོ་ཚོ་གི་ཚིག་གཅིག་ལབ་གི་མི་འདུག་ད་ད་རུང་གི་ཁོ་ཚོ་དེ་ཡུ་ཊུབ་པ་ཡིན་ན་དེ་ཚོ་ལ་བོད་ཀྱི་བརྙན་ཐུང་བཟོ་མཁན་དེ་ཚོ་ལ་དབྱིན་ཇི་སྐད་སྤྲད་སྤྲད་བཏང་འདྲ་མི་འདྲ། བོད་ཀྱི་རིག་གཞུང་ཚང་མ་གོས་ལོག་ནི་བོད་པ་གོས་ལོག་མ་གོན། སྐད་ནི་བོད་སྐད་ནང་ལ་གང་བྱུང་མང་བྱུང་པུ་ར་སྤྲད། ཁ་ལག་ཟ་སྟངས་ནི་ཚང་མ་གི་དབྱིན་ཇི་གི། ང་ཚོ་བོད་པ་ལ་དེ་འདྲའི་ཁ་ལག་ཞིམ་པོ་ཡོད་རེད། དཀོན་མཆོག་གསུམ། ང་ཚོ་དེ་འདྲའི་ཁ་ལག་ཞིམ་པོ་རེད། དེ་ཚོ་གཅིག་པོ་མ་ཟ་བ་ཅིག་དབྱིན་ཇི་གི་ད་ལྟ་KFC་ལབ་ཡ་འདྲ་མི་འདྲ་འདུག་དེ་ཚོ་ཟ་ཁ་ཅིག་དེ་ཚོ་ཨ་ནི་པི་ཛ་ལབ་ཡ་དང་བར་གར་ལབ་ཡ་དེ་ཚོ་ཟ་ཁ་ཅིག་འདུག་ཁོ་ཚོ་དེ་ཚོ་ལ་གི་ཁོང་ཚོ་སྙིང་པོ་མི་འདུག་དེ་ཚོ་དབྱིན་ཇི་གི་ཁ་ལག་ཡིན་དུས་གང་ལ་ད་ག་ཚོ་ཁོ་རང་ཚོ་རྫིག་པོ་རེད་བསམ་དགའ་བོ་ཅིག་ག་ཅིག་ན་དོན་དག་ཏོག་ཏོག་ཅིག་གོ་མ་ར་ཡ། བསམ་བློ་ཡག་པོ་བཏང་ན་རྫིང་ག་བར་གར་ལབ་ཡ་དེ་ནི་ག་རེ་བམ་རོ་ཊི་ཅིག་འདུག་སེ་བྱས་ནས་ཕྱེད་ཀ་ཕྱེད་ཀ་གཏུབ་དེའི་ནང་ལ་སྲབ་ཅིག་དེ་འདྲའི་ཚོས་མེད་རྒྱུ་དེ་འདྲའི་དཀར་ཆ་དེ་འདྲའི་བླུགས་བཞག་རྒྱུ་དེ་འདྲ་ར་ནི། དེ་ལ་ག་རེ་ཞིམ་པོ་ཡོད་རེད་ད། དེ་ག་རེ་སྐད་གྲགས་ཆགས་ཡོད་རེད་སྐྱག་པ་འདྲ་བོ། པི་ཛ་ལབ་ཡ་དེ་ན་ད་རོ་ཊི་དེ་འདྲ་ག་རེ་བག་ལེབ་ཅིག་བཟོ། དེ་གོང་ལ་ཨ་ནི་སྲབ་ཅིག་དེ་འདྲའི་འདྲ་མི་འདྲ་ཅིག་བླུགས་བཞག་རྒྱུ་དེ་རེད་བ་ནི། དེ་ལ་ག་རེ་ཧ་ལས་ཡ་ཡོད་རེད། དེ་ཡང་ཧ་ལམ་མ་སོང་ན་ཅིག་རྒྱ་མིའི་ཁ་ལག་ལས་ཀྱང་རྫིག་ག་བོད་པ་ཁ་ལག་ལས་ཀྱང་རྫིག་ག་རྒྱ་གར་ཁ་ལག་ལས་ཀྱང་རྫིག་ག་ཅིག་ཡིན་མདོག་མདོག་བྱས་ནས། བོད་པ་དེ་ཚོ་དཔེ་མ་རབས་འདུག་ད་དེ་ནས་བོད་པ་ཡུ་ཊུབ་པ་དེ་ཚོ་ཕར་ཚུར་དེ་འདྲའི་གནམ་ཐང་དང་དེ་འདྲ་ཡར་མར་འགྲོ་ཡ་བྱས་ན། དེ་དབྱིན་ཇི་ཁ་ལག་འདུག་ཡ་དེ་KFC་ལབ་ཡ་དང་ཕ་རེན་ཆི་ཕ་རའི་འདྲ་དེ་ཚོ་ཟ་ག་བྱས་ན། ཨ་ནི་ག་འདྲའི་གི་སྡུག་ཅག་འདི་ར་གི་དེ་ནི་ཕ་རེན་ཆི་ཕ་རའི་ལབ་ཡ་དེ་ག་རེ་ཨ་ལུ་ཨ་ལུ་རེད། དེ་ཨ་ལུ་ཨ་ལུ་ད་ག་ཚོད་ཉོ་རྒྱུ་སྣུམ་ནང་ལ་ཨ་ནི་བརྔོས་བཞག་རྒྱུ་དེ་འདྲ་ཅིག་རེད། དེ་ག་རེ་ཧ་ལས་ཡ་རེད་དེ། དེ་ཕ་ད་ཁོ་རང་ཚོ་དངོས་གནས་བྱས་ན་ལབ་དགོས་རེད། དབྱིན་ཇི་ཁ་ལག་དེ་ཞིམ་པོ་གཅིག་གང་མི་འདུག་རིན་ཐང་གཅིག་གང་མི་འདུག་བམ་རོ་ཊི་ནང་ལ་སྲབ་ཅིག་བླུགས་བཞག་རྒྱུ་ལྟ་བུ་དང་། ཨ་ལུ་ད་ག་ཚོད་ཕ་རའི་གཏོང་བཞག་རྒྱུ་འདྲ་བོ་དང་། རོ་ཊི་དེ་འདྲའི་གི་ཐོག་ཁ་ལ་སྲབ་ཅིག་བླུགས་ཟེར་ཡིན་དུས་ཚོ་ཡག་པོ་མི་འདུག་ལབ་དགོས་རེད། ཡིན་ན་ཁོ་ཚོ་དབྱིན་ཇི་ལ་དགའ་དྲགས་ནས་ལབ་ཡོད་མ་རེད་ད། ད་དངོས་གནས་བྱས་ན་བོད་ནང་གི་ཁ་ལག་དང་མཚམས་མཚམས་རྒྱ་མི་གི་ཁ་ལག་དེ་ཚོ་ཡང་དཔེར་ན་ག་འདྲའི་ཞིམ་པོ་འདུག་དངོས་གནས་དྲང་གནས་ཧ་ལས་པ་དེ་འདྲའི་ཞིམ་པོ་ཡོད་རེད་ད། ད་ལྟ་རྒྱ་མི་གི་སི་པན་དེ་ཚོ་ཡིན་ན་རེད། རྔན་པ་དེ་ཚོ་ཡིན་ན་དཔེ་ཞིམ་པོ་དེ་ཚོ་ཡང་ཁོ་ཚོ་ལབ་ཡོད་མ་རེད། ག་འདྲའི་ཞིམ་པོ་ཞིམ་པོ་ཡོད་ན་ཡང་ད་དུང་ཁ་ནས་པད་པད་པད་ཟ་བསྡད་ཡ་མ་གཏོགས་ཡང་ཡག་པོ་འདུག་རྩ་བ་ནས་ལབ་གི་མ་རེད། ག་རེ་རེད་ལབ་ན་ཁོ་ཚོ་ཡང་དེ་དབྱིན་ཇི་ཅ་ལག་མ་རེད་བ། དེ་བཞིན་ནས་ཁྱོད་ཚོ་ལབ་གི་ཡོད་མ་རེད་ད། དེ་འདྲའི་གི་མ་རེད་འདུག་ད། ད་ལྟ་ང་ཚོ་ཕྱི་རྒྱལ་ལུང་པ་དང་རྒྱ་གར་ལུང་པ་དེ་གི་བོད་པ་དེ་ཚོ་ནམ་ཉིན་མཚན་མེད་པར་དབྱིན་ཇི་སྐད་ལབ་རྒྱུ་ནི་དབྱིན་ཇི་གི་བྱེད་སྟངས་ད་ལྟ་བྱས་ནས་ད་དུང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་གི། དབྱིན་ཇི་གི་སྐད་དེ་འདྲ་རྒྱག་ཡ་ག་ཚོད་དབྱིན་ཇི་སྐད་གཙང་མ་གཙང་རྐྱང་རྒྱག་གི་འདུག་དེའི་ནང་ལ་ཧིན་དི་སྐད་རྩ་བ་ནས་བླུགས་མི་འདུག་བོད་སྐད་རྩ་བ་ནས་བླུགས་མི་འདུག་ག་ཞིག་ན་ནི་དབྱིན་ཇི་སྐད་དེ་ཁོ་ཚོ་གི་གཙང་མ་གཙང་རྐྱང་རིག་གཞུང་བདག་པོ་རྒྱག་ཡ་ཆེད་དུ་རེད་འདུག་ད། དབྱིན་ཇི་གི་རིག་གཞུང་ཁྱོད་ཚོ་ག་རེ་བྱས་ནས་བདག་པོ། ཁྱོད་ཚོ་དབྱིན་ཇི་རེད་པས། ཁྱོད་ཚོ་དེ་འདྲའི་བདག་པོ་རྒྱག་ཐལ། ང་ཚོ་བོད་ཀྱི་རིག་གཞུང་བདག་པོ་རྒྱག་རེད། ང་ཚོ་བོད་སྐད་གཙང་མ་གཙང་རྐྱང་རྒྱག་དགོས་ར། དངོས་གནས་བྱས་ན། སོ་སོ་དབྱིན་ཇི་སྐད་ཤེས་ན་རེད། རྒྱ་མི་སྐད་ཤེས་ན་རེད། རྒྱལ་ཁབ་གཞན་པ་སྐད་ག་ཚད་ཤེས་ན་དཔེ་མ་སྲིད་ཡག་པོ་རེད། རྒྱལ་ཁབ་དེ་དང་དེ་གི་མི་དེ་འདྲ་ཐུག་ཡ་སྐབས་སུ་ང་ཚོ་གི་རྒྱལ་ཁབ་དེ་དང་དེ་གི་སྐད་ཐོག་ལ་ང་ཚོ་སྐད་ཆ་བཤད་ཐུབ་དགོས་ཀྱི་རེད། ད་དབྱིན་ཇི་མི་གཅིག་ཐུག་ནས་ང་ཚོ་བོད་པ་གི་དབྱིན་ཇི་དཔེ་ཡག་པོ་རྒྱག་ནས་དབྱིན་ཇི་སྐད་བཤད་ན། འོ་ད་དེ་དངོས་གནས་ཡོན་ཏན་ཆེན་པོ་རེད། དཔེ་མ་སྲིད་ཡག་པོ་རེད། ང་རང་ཚོ་འཛམ་བུ་གླིང་ནང་ལ་བསྡད་ཡ་སྐབས་སུ་འཛམ་གླིང་གི་སྐད་ག་ཚད་ཡིན་ན་ཤེས་དགོས་ར། ཡིན་ནའང་སོ་སོ་གི་རིག་གཞུང་དེ་དཔེ་མ་སྲིད་ཞེན་ཁོག་དང་ལ་རྒྱ་དང་། སོ་སོ་བོད་པ་ཡིན་ཙང་སོ་སོ་གི་སྐད་ལ་ཞེན་ཁོག་སོ་སོ་གི་རྒྱན་དང་ཆ་ལུགས་ལ་ཞེན་ཁོག་སོ་སོ་གི་དེ་ཡག་པོ་བརྩི་དགོས་ར། བོད་པ་དེ་ཚོ་སོ་སོ་དེ་ཡག་ག་བརྩི་གི་མི་རེད། སོ་སོ་གི་དེ་སྡུག་ག་བརྩི་གི་འདུག་དངོས་གནས་རྫུན་མ་མིན་ད། བོད་ནས་ལེན་མཁན་མི་དེ་ཚོ་ལ་ཁོ་ཚོ་དཔེ་མཐོང་ཆུང་འདྲ་བོ་བྱས་འདུག་ག་རེ་བྱས་ན་བོད་ནས་ལེན་མཁན་མི་དེ་ཚོ་ཅི་ཁོང་ཅི་མགོ་ཚོས་གི་མ་རེད་ལབ་གི་འདུག་དེ་ཁྱོད་རང་ཚོ་ནོར་འཁྲུལ་རེད་ད། བོད་ནས་ལེན་མཁན་མི་དེ་ཚོ་མགོ་ཚོས་གི་ཡ། ང་ཚོ་གི་བོད་སྐད་མགོ་ཚོས་གི་ཡོད་རེད། བོད་པ་གི་རིག་གཞུང་མགོ་ཚོས་གི་ཡོད་རེད། དེ་ཡིན་དེ་ལྷག་ཅིག་ག་རེ་མགོ་ཚོས་གི་རེད་ད། མི་རིགས་གཞན་པ་གི་ད་ག་ཉིད་ཀྱི་ཚོ་ན། སྐད་དེ་འདྲའི་འདྲ་བོ་ཅིག་རྒྱག་ནས་སོ་སོ་གི་རིག་གཞུང་ཚང་མ་མར་ཉམས་ནས། ཨ་ནི་ལོ་ཁ་ཤས་ཀྱི་བོད་ནས་ལེན་མཁན་བོད་པ་དེ་ཚོ་དང་པོ་ལོ་ཁ་ཤས་ཡག་པོ་ཡོད་རེད་ད། དངོས་གནས་བོད་སྐད་གཙང་མ་གཙང་རྐྱང་རྒྱབ། བོད་པ་དངོས་གནས་ལོ་ཡང་ཕ་ཡུལ་གྱི་ཞེན་ཁོག་དེ་ཚང་མ་ཡོད་རེད་ད། ལོ་ཁ་ཤས་ཀྱི་ཆགས་ཚར་བའི་རྗེས་ལ་དེ་ན་ར་མ་ལུག་འདྲ་བོ་ཅིག་ཆགས་ནས། ཨ་ནི་ཕ་ཡུལ་ཚང་མ་མར་དྲན་པ་བརྗེད་ནས། ཨ་ནི་དབྱིན་ཇི་སྐད་འདྲ་བོ་ཅིག་རྒྱ་སྐད་ཅིག་ཨ་ནི་འདྲ་མི་འདྲ་བྱས་ནས་འགྲོ་གི་རེད། འོ་དེ་འདྲའི་འདྲ་བོ་ཅིག་ཆགས་ཚར་བའི་རྗེས་ལ་ནི་ང་ཚོ་རྒྱ་གར་ལུང་པ་དེ་བོད་པ་རེད་ད། ད་ཁོ་དཔེ་ཡག་པོ་ཆགས་ཤག་ད་ཁོ་ཡག་པོ། དེ་སྐབས་སུ་ཁོ་ཡག་པོ་ཆགས་ཡོད་མ་རེད་ད། དངོས་གནས་བྱས་ན་ཁོ་ཡག་པོ་ཆགས་ཡོད་མ་རེད་ཁོ། བོད་པ་རེད་ལབ་ན་བོད་པ་མ་ཡིན་པ། དབྱིན་ཇི་རེད་ལབ་ན་དབྱིན་ཇི་མ་ཡིན་པ། རྒྱ་གར་རེད་ལབ་ན་རྒྱ་གར་མ་ཡིན་པ་ཅིག་གི་ད་ར་མ་ལུག་ཅིག་ཆགས་བསྡད་རེད། དེ་སྐབས་སུ་ད་དངོས་གནས་ཁྱོད་སྐད་ཆ་ཡིན་ན་ཅིག་རེད་འདུག་ལབ་འདི་སྐད་ཆ་དེ་རེད་ད། སྐད་ཆ་ལབ་ན་དེ་རེད་ད། སྐད་ཆ་ལབ་ན་དེ་རེད། ཁྱོད་རང་ཚོ་བསམ་བློ་ཡག་པོ་གཏོང་ད། བོད་ནས་ལེན་མཁན་མི་དང་པོ་བོད་ནས་ལེན་མཁན་མི་ཅིག་འདུག་བོད་པ་ཡང་དག་པ་ཅིག་འདུག་དེ་དངོས་གནས་དྲང་གནས་ཤིང་ཏོག་འདྲ་མ་སོང་ནས་ཚུད་ཚར་རྒྱུ་དེ་རེད། ག་ལབ་ན་བོད་ཀྱི་རིག་གཞུང་གི་ཚུད་ཚར་རྒྱུ། བོད་ཀྱི་སྐད་ཡིག་གི་ཚུད་ཚར་རྒྱུ་ར། དངོས་གནས་རྫུན་མ་མིན་ད། དངོས་གནས་དྲང་གནས་ཀྱི་བོད་པ་དེ་རེད་ད། ཐུན་མོང་མ་ཡིན་པའི་བོད་པ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན། བོད་པ་དངོས་གནས་སེམས་ལ་ཡང་བོད་ཀྱི་ལྟ་བ་ཡོད་མཁན། ཁ་ལ་ཡང་བོད་ཀྱི་གཙང་མ་གཙང་རྐྱང་ཡོད་མཁན། ཀླད་པ་ལ་ཡང་བོད་ཀྱི་བསམ་བློ་ཡོད་མཁན། བོད་ཀྱི་ལ་རྒྱ་ཡོད་མཁན། ཁ་སང་ང་ཚོ་བོད་ནང་ལ་ས་ཡོམ་དེ་འདྲ་རྒྱུ་ཡ་སྐབས་སུ་ང་ཚོ་བོད་པ་དེ་ཚོ་གིས་ག་འདྲས་ཀྱི་རོགས་པ་བྱེད་ཀྱི་འདུག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད་ད། དབྱེ་བ་ཤེས་དགོས་ན་ང་རང་ཚོ་དབྱིན་ཇི་དེ་ཚོ་ལ་དབྱེ་བ་ཤེས། དབྱིན་ཇི་དེ་ཚོ་ང་ཚོ་བོད་རིགས་མ་རེད་ཟེར། ཁོ་ཚོ་སྐད་ཁ་ཁ་རེད་ཟེར། ཁོ་ཚོ་སྐད་གོ་གི་མི་འདུག་ཟེར། ཁོ་ཚོ་གི་རིག་གཞུང་དང་ང་ཚོ་གི་རིག་གཞུང་ཁ་ཁ་རེད་ལབ་ནས་རྒྱལ་ཁབ་གཞན་པ་གི་སྐད་རྒྱག་ཡ་དང་རྒྱལ་ཁབ་གཞན་པ་གི་བྱེད་སྟངས་བྱེད་ཡ་དེ་ཚོ་པུ་ར་གཡུག་གི་རེད། དངོས་གནས་བྱས་ན་སོ་སོ་བོད་ཀྱི་བྱེད་སྟངས་བྱེད་དགོས་རེད་ད། དེ་མ་ཡིན་པ་བྱས་ན་ཅིག་ང་ཚོ་ནང་ལོགས་ལ་སླེབས་ཚར་བའི་སྐབས་སུ་ཁམས་པ་གི་ང་ཚོ་དབུས་གཙང་ཡིན་ཟེར། ཁོ་ཚོ་ཁམས་པ་གི་སྐད་མཁྲེགས་པོ་རེད། ཁམས་པ་གི་བྱེད་སྟངས་དབུས་གཙང་གི་བྱེད་མི། དབུས་གཙང་གི་བྱེད་སྟངས་དེ་ཨ་མདོ་གི་བྱེད་གི་མེད་ཟེར། ནང་ལོགས་ལ་ཞེ་པོ་ཅིག་ཕར་ཚུར་མཁྲེགས་པོ་བསྡད་གི་ཡོད་པ་འདྲ་བོ། ཕྱི་ལོགས་ལ་སླེབས་ཚར་བའི་སྐབས་སུ་ཨ་ནི་དབྱིན་ཇི་ཐུག་ན་དབྱིན་ཇི་རྐུབ་ལ་རྒྱུག་རྐྱང་རེད། རྒྱ་གར་ཐུག་ལ་རྒྱ་གར་རྐུབ་ལ་རྒྱུག་རྐྱང་རེད། སོ་སོ་གི་རིག་གཞུང་ཚང་མ་མར་བློས་གཏོང་རྐྱང་རེད། སོ་སོ་གི་རིག་གཞུང་ཚང་མ་མར་གཡུག་རྐྱང་རེད། ད་ཐོག་གི་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་འདུག་གི་ཁ་ཤས་ཤིག་འདུག་ང་དེ་ཚོ་མཐོང་ན་སྤྲོ་ལངས་གི་འདུག་ཇོ་རིན་པོ་སྤྲོ་ལངས་འདུག་ན་གི་ཡ། དཔེ་མ་སྲིད་མ་རེད་འདུག་ད། ངས་དེ་ཚོ་ལ་མཆན་སྡུག་ཅག་བྲིས་ཡོད་ད། ཁྱོད་ཚོ་ག་རེ་བྱས་ནས་བོད་སྐད་རྒྱབ་མེད། ག་ཚོད་བྱས་ནས་ག་རེ་བྱས་ནས་བོད་ཡིག་བྲིས་གི་མེད་ཟེར། ངས་ལབ་ཡོད་ད། ཡུ་ཊུབ་པ་གི་ཡུ་དེ་ཚོ་བཟོ་མཁན་ཚོ་སོ་སོ་གི་བོད་ཡིག་བྲིས། ཨ་ནི་ལྟད་མོ་ལྟ་མཁན་བོད་པ་དེ་ཚོ་གི་དེ་ནང་ལ་བོད་ཡིག་བྲིས་ན། དེ་ནས་ཅིག་ང་ཚོ་སྐད་དེ་ཡང་ཡར་རྒྱས་འགྲོ་གི་རེད། ཡི་གེ་ཚང་མ་ཡར་རྒྱས་འགྲོ་གི་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་ཡ། སོ་སོ་གི་རིག་གཞུང་དེ་གཞི་ལ་བཞག་པའི་ཐོག་ནས། སོ་སོ་གི་སྐད་དང་ཡི་གེ་དང་སོ་སོ་གི་བོད་ཀྱི་ཅིག་རིག་གཞུང་དེ་དག་ཐམས་ཅད་གཞི་ལ་བཞག་པའི་ཐོག་ནས། ཨ་ནི་མི་རིགས་གཞན་པ་གི་སྐད་ཡིག་དང་མི་རིགས་གཞན་པ་གི་གཞུང་གི་ལ་ཡིག་མ་གཏོགས། སོ་སོ་གི་ཡོད་ན་ཡོད་ཚད་ཚང་མ་དེ་མར་གཡུགས་ནས་མི་རིགས་གཞན་པ་གི་རྐུབ་ལ་རྒྱུག་གི་ལབ་ཡ་དེ། དེ་འདྲའི་རྒྱལ་བ་རིན་པོ་ཆེ་གསུངས་ཡོད་མ་རེད་ད། དེ་འདྲའི་སྐྱབས་མགོན་རིན་པོ་ཆེ་གི་བཀའ་དེ་འདྲ་མ་རེད། ཁྱོད་རང་ཚོ་དཔེ་མི་སྲིད་སྡུག་ཅག་འདུག་ད། ཁྱོད་རང་ཚོ་ཡུ་ཊུབ་པ་དེ་ཚོ་བསམ་བློ་ཡོད་པ་དེ་འདྲ། ཁྱོད་ཚོ་དགོང་དག་ཉལ་ཡ་སྐབས་སུ་ལངས། ཁྱོད་ཚོ་ཆུ་ཚོད་21་ལ་ཁྱོད་ཚོ་དབྱིན་ཇི་སྨྱོན་པ་གི་བྱེད་སྟངས། དབྱིན་ཇི་སྨྱོན་པ་ལ་ག་རེ་ཡག་ག་འདུག་སྐྲ་སྤུ་ར་སེར་པོ་བྱས། ག་རེ་ད་གཟུགས་པོ་ཚང་མ་ལ་རི་མོ་གང་བྱུང་མང་བྱུང་བྲིས། ཨ་ནི་ག་རེ་ཟེར་ན་པར་ཆས་རིང་པོ་རིང་པོ་ཅིག་གིས་ཨ་ནི་སྨྱོན་པ་ནང་བཞིན་འགྲོ་བསྡད་འདུག་ཨ་ནི་དེ་འདྲའི་གི་འཛམ་གླིང་ལ་དབྱིན་ཇི་ལས་སྡུག་ག་གི་མི་རིགས་ཀྱི་རྩ་བ་ནས་མི་འདུག་ད་དེ་གི་སྐད་རྒྱག་ནས་ཁྱོད་ཚོ་ངོ་ཚ་གི་མི་འདུག་ད་དུང་ཁྱོད་ཚོ་ལབ་གི་འདུག་སོ་སོ་གི་སྐད་དང་སོ་སོ་གི་ཡི་གེ་དང་སོ་སོ་བོད་ཀྱི་རིག་གཞུང་དེ་དག་ཐམས་ཅད་ཀྱི་འཛམ་གླིང་གི་རྗེས་མ་ཟིན་པ་ཡིན་པ་ནང་བཞིན་ད། འཛམ་བུ་གླིང་ཚང་མ་གི་ནུབ་ཕྱོགས་ཀྱི་ཕྱི་རྒྱལ་ཚན་རིག་པ་ཟེར་མཁན་དེ་ཚོ་ཚང་མ་གིས་ང་ཚོ་བོད་ཀྱི་རིག་གཞུང་ལ་ཧ་ལས་གི་ཡོད་རེད། ང་ཚོ་བོད་པ་གཅིག་པུ་མ་རེད། ང་ཚོ་ཧི་མ་ལ་ཡ་ལ་ཡོད་པའི་བོད་པ་དེ་ཚོ་ཚང་མ་གི། ང་ཚོ་ཧི་མ་ལ་ཡ་ཡོད་མཁན་གི་བོད་པ་དེ་ཚོ་ཚང་མ་གི་ཅིག་གོས་ལོག་གོན་སྟངས་ཡིན་ན་རེད། རྒྱན་ཆ་བཏགས་སྟངས་ཡིན་ན་རེད། བསམ་བློ་གཏོང་སྟངས་ཡིན་ན་རེད། ཁ་ལག་ཟ་སྟངས་ཡིན་ན་རེད། ང་ཚོ་བོད་ཀྱི་ས་ཆ་ཡིན་ན་རེད། ཚང་མ་དེ་རྒྱལ་ཁབ་གཞན་པ་ལ་མེད་ཆོག་གི་མཛེས་སྡུག་ལྡན་པ་ཅིག་དཔེ་མ་སྲིད་ཡག་པོ་ཡོད་རེད། དཔེ་མ་སྲིད་ཡག་པོ་རེད། དེ་ང་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་ང་ཚོ་གི་རྒྱ་མི་ལ་འབད་རྩོད་རྒྱག་བསྡད་ཡོད་ར། ང་ཚོ་དེ་རྒྱལ་ཁབ་མ་རག་པ་ཡིན་ན་ང་ཚོ་རིག་གཞུང་དེ་བདག་པོ་རྒྱག་དགོས་ང་ཚོ་ལབ་ཡོད་ར། ཕྱོགས་གཅིག་ནས་ང་ཚོ་དེ་འདྲ་ལབ་ཡོད་ར། བོད་ནང་ལ་ད་བོད་ནང་གི་སློབ་གྲྭ་དེ་ཚོ་ཚང་མ་ལ་ད་བོད་ཡིག་བསླབ་བཅུག་གི་མི་འདུག་ཟེར། བོད་ནང་གི་བོད་པ་དེ་ཚོ་ཚང་མ་ད་ཅི་སོ་སོ་བོད་ཀྱི་བྱེད་སྟངས་བྱེད་གི་མི་འདུག་ཟེར་ནས། ཕྱོགས་གཅིག་ནས་ཁྱོད་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་པ་དེ་ཚོ་དེ་འདྲའི་སྐད་རྒྱག་ག་བྱེད་གི་འདུག་ཕྱོགས་གཅིག་ནས་ཁྱོད་རང་ཚོ་ག་རེ་སྐད་ཚང་མ་དབྱིན་ཇི་སྨྱོན་པ་གི་སྐད་རྒྱག་གོས་ལོག་ཚང་མ་དེ་དབྱིན་ཇི་སྨྱོན་པ་གི་གོས་ལོག་གོན། ཕྱུ་པ་དེ་ཉི་མ་གཅིག་གོན་ཡང་མར་ཕུད་ཡང་ལ་སོགས་གོས་ཐུང་གི་གདོང་འདྲེ་ནང་བཞིན། གོས་ཐུང་གཅིག་ལ་གདོང་འདྲེ་ནང་བཞིན་འདྲེ་ནང་བཞིན་དེ་འདྲའི་གོན་ནས་འགྲོ་གི་འདུག་ཁྱོད་ཚོ་ངོ་ཚ་གི་མི་འདུག་རིག་གཞུང་ཁྱོད་རང་ཚོ་གི་རིག་གཞུང་ཁྱོད་རང་ཚོ་གི་མེད་པ་བྱེད་གི་འདུག་རིག་གཞུང་ཁྱོད་རང་ཚོ་གི་འཕྲོ་བརླག་གཏོང་གི་འདུག་ད་ཧ་གོ་སོང་། དངོས་གནས་དྲང་གནས་ངོ་ཚ་དགོས་ཡ་ཅིག་རེད། ད་ད་དུང་བོད་ནང་ནས་ལེན་མཁན་མི་གཅིག་བོད་སྐད་གཙང་མ་གཙང་རྐྱང་རྒྱག་མཁན་གཅིག་ལ་མཐོང་ཆུང་འདྲ་བོ་ཅིག་ཕ་གི་ལ་དབྱིན་ཇིའི་ཕྱི་རྒྱལ་ནས་ཚུར་སླེབས་ཡོང་གི་བོད་པ་ཅིག་ར་མ་ལུག་ཆགས་སོང་གི་སོ་སོ་གི་སྐད་དུ་མ་དྲན་པ་བརྗེད་སོང་གི་སོ་སོ་གི་ལྟ་བ་རྩ་བ་ནས་མེད་གི་བོད་པ་མི་གཅིག་ཐུག་ཡ་ག་ས། ཨ་ནི་དེ་ལ་ཨ་མ་དེ་ལ་ཞི་བའི་དཔེ་ལེགས་འདྲ་བོ་ཅིག་གི་དཔེ་མ་ཚད་ཁོ་ཨ་མི་རི་ཀ་ནས་སླེབས་རེད། ཁོ་ཁེ་ན་ཌ་ནས་སླེབས་རེད་ལབ་ག་ཅིག་ནས་མོ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་གི་བོད་པ་དེ་ཚོ་ངོ་ཚ་ཡ་མེད་ཅིག་དཔེ་མ་ཚད་སྡུག་ཅག་འགྲོ་ད། དངོས་གནས་དྲང་གནས་དཔེ་མ་སྲིད་སྡུག་ཅག་རེད་འདུག་ད་གཟབ་གཟབ་བྱེད་དགོས་ཟེར་མ་གཏོགས་མ་འོངས་པ་ང་ཚོ་བོད་པ་དེ་ཚོ་སོ་སོའི་རིག་གཞུང་སོ་སོ་གི་བརླག་སོ་སོའི་སྐད་ཡིག་སོ་སོ་གི་བརླག་སོ་སོ་གི་བྱེད་སྟངས་ཚང་མ་སོ་སོ་གི་བརླག་ནས་མ་འོངས་པ་བོད་པ་ཟེར་ཡ་གི་བོད་པ་ཟེར་ཡ་གི་ད་འདི་རེད་ཟེར་བོད་ཀྱི་ངོ་བོ་འདི་རེད་ལབ་ཡ་གི་མཛུབ་བཙུགས་ཡ་མེད་མཁན་དེ། རྒྱལ་ཁབ་གཞན་པ་གཅིག་གིས་བྱེད་ཀྱི་མི་འདུག་ད་མི་རིགས་གཞན་པ་གཅིག་གིས་བྱེད་ཀྱི་མི་འདུག་ད་བྱེད་མཁན་དེ་སོ་སོ་གིས་བྱེད་ཀྱི་འདུག་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་ཁྱོད་རང་ཚོ་དངོས་གནས་དྲང་གནས་ཁྱོད་རང་ཚོ་སོ་སོ་སོ་ལ་མཛུབ་བཙུགས་ད། ཁྱོད་ཚོ་ངོ་ཚ་གི་མི་འདུག་རྒྱ་གར་ལུང་པ་གི་དེང་གི་བོད་པ་དེ་ཚོ་ཚང་མ་ཕྱི་རྒྱལ་ལྟ་བ་དབྱིན་ཇི་ལྟ་བ་ཡིན་པ། ང་ཚོ་བོད་ཀྱི་ལྟ་བ་མེད་པ་ཁྱོད་ཚོ། ཁྱོད་ཚོ་གི་ལོ་གཅིག་གི་ནང་ལ་ང་ཚོ་བོད་པ་གི་བྱེད་སྟངས་ག་རེ་བྱེད་ཀྱི་ཡོད་བྱེད་ཀྱི་མེད་ཨ། བོད་པ་གི་གོས་ལོག་ནི་ཁྱོད་རང་ཚོ་གོན་གི་མེད། བོད་པ་གི་སྐད་དེ་ནི་ཁྱོད་རང་ཚོ་མཐོང་ཆུང་ཚོ་དེ་ནང་གང་བྱུང་མང་བྱུང་སྤྲད་སྤྲད་གཏོང་གི་ཡོད་ར། ཨ་ནི། ཁྱོད་རང་ཚོ་གི་བོད་པ་གི་ཟ་མ་རྩམ་པ་དེ་ཚོ་ནི་ཁྱོད་ཚོ་གི་ཟ་གི་མེད་རྫུན་མ་མི་འདྲ་ད་རེད། རྩམ་པ་དེ་ཚོ་ནི་ཁྱོད་ཚོ་གི་ཟ་གི་མེད་ཨ། ཨ་ནི་དངོས་གནས་དྲང་གནས་ཁྱོད་ཚོ་ཁ་ཡིན་དབྱིན་ཇི་བྱེད་སྟངས་བྱེད་ཡིན་དབྱིན་ཇི་དེ་ང་ཚོ་རིག་གཞུང་མ་རེད་པ། ཁྱོད་ཚོ་བསམ་བློ་ཡག་པོ་བཏང་དང་དབྱིན་ཇི་དེ་ང་ཚོ་འབྲེལ་བ་ག་རེ་ཡོད་རེད། དབྱིན་ཇི་མགོ་སེར་ལས་དེ་ལས་སྡུག་ཅིང་འཛམ་གླིང་ལ་ཡིན་པ་ནི་མཁས་དབང་དགེ་འདུན་ཆོས་འཕེལ་ག་རེ་གསུངས་རེད། མཆོག་གི་མི་ལ་ག་རེ་དྲང་བོའི་མི་ལ་མཆོག་གི་ལམ་སྟོན་པ། སྐྲ་སེར་སྤྲེའུའི་རིགས་ལ་དོགས་ཟོན་གྱིས་གསུངས་རེད། སྐྲ་སེར་སྤྲེའུའི་རིགས་དེ་ཚོ་དཔེ་མ་སྲིད་ཀྱི་སྡུག་ཅག་རེད། དེ་ཚོ་ལ་དོགས་ཟོན་བྱེད་དགོས་རེད་མ་གཏོགས་སོ་སོ་གི་རིག་གཞུང་བརླག་གི་རེད་གསུངས་རེད། ད་དེ་རེད་བ། རྒྱ་གར་ཡིན་ན་རེད། བོད་པ་ཡིན་ན་རེད། བལ་ཡུལ་ཡིན་ན་རེད། འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལ་སོ་སོ་གི་ཐུན་མོང་མ་ཡིན་པའི་རིག་གཞུང་ལོ་ཁ་ཤས་སྔོན་ལ་ག་ཚོད་རིག་གཞུང་ཡག་པོ་རེད། སྔ་མ་ལོ་100་200་སྔོན་ལ་ག་འདྲའི་རིག་གཞུང་ཡག་པོ་ཡོད་རེད། ད་ད་ལྟ་འདྲ་བོ་བྱས་ན་ཚང་མ་དེ་དབྱིན་ཇི་གི་བྱེད་སྟངས་ད་ལྟ་དབྱིན་ཇི་གི་བྱེད་སྟངས་དེ་ལ་དེང་རབས་ལབ་ག་ཅིག་ར། དབྱིན་ཇི་གི་བྱེད་སྟངས་དེ་ལ་ང་ཚོ་དེང་རབས་དུས་ཚོད་ཉེ་ཞིག་ག་ཚོད་དུས་རབས་21གི་བྱེད་སྟངས་ཅིག་ལབ་གི་ད་སྔོན་ཐོན་པ་ལབ་གི་ད། དབྱིན་ཇི་གི་བྱེད་སྟངས་དེ་ཁོ་རང་ཚོ་སྔ་མ་ནས་ཁོ་རང་ཚོ་ད་ག་རང་བྱེད་བསྡད་ཡོད་རེད་ད། ང་རང་ཚོ་བོད་པ་གི་རིག་གཞུང་དེ་ཡང་རྙིང་པ་གི་གང་ཅི་མ་རེད། ང་རང་ཚོ་བོད་པ་ལ་ཡང་སོ་སོ་གི་ཐུན་མོང་མ་ཡིན་པའི་སྒོ་ནས་སོ་སོ་གི་དེང་རབས་བོད་ཁོ་རང་གི་དེང་རབས་ཡོད་རེད། དབྱིན་ཇི་གི་གོས་ལོག་གོན་ན་དེ་དེང་རབས་མ་རེད་ད། དེ་འདྲ་རེད་ད། ད་ཁྱོད་རང་བསམ་བློ་ཡག་པོ་དེ་རིང་བརྙན་ཐུང་ད་ག་ཚོད་ཡིན། ཨ་ནི་ཚང་མ་གི་བསམ་ཚུལ་ག་རེ་ཡོད་ན་འོག་ལ་མཆན་བྲི་རོགས་བྱེད། ཨ་ནི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། འོ་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།